འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་དེ་རིང་གི་ཨ་ནི་བརྙན་འཕྲིན་འདི་ནང་ལ་ཨ་ནི་ངས་ད་ལྟ་TCRC་བོད་ཡིག་ཡོད་ར། TCRC་བོད་ཡིག་གཡུ་མཚོ་དེ་ཨ་ནི་ཨིན་སི་ཊོལ་ག་འདྲས། ཝིན་ཌོ་སི་དང་མེག་ནང་ལ་ཨིན་སི་ཊོལ་ག་འདྲས་བྱེད་དགོས་ཡོད་མེད། བེད་སྤྱོད་ག་འདྲས་གཏང་དགོས་ཡོད་མེད་དེ་ངས་ཨ་ནི་འགྲེལ་བཤད་རྒྱག་ཡས་ཡིན་ར། ཨ་ནི་ལྷན་རྒྱས་ཚོ་བརྙན་འཕྲིན་འདི་ཐུགས་སྨོན་གསོ་བའི་རེ་བ་ཡོད། ད་ངེད་ཀྱིས་ད་ལྟ་ཌི་སི་ཀི་རིབ་ཤན་ནང་ལ་ཨ་ནི་TCRC་མཉེན་ཆས་འདི་ཨ་ནི་ཌའུན་ཕབ་ལེན་བྱེད་ཡས་ག་ཅིག་ལིང་འདི་སྤྲད་བཞག་ཡོད། ཨ་ནི་འོ་དེ་ཕབ་ལེན་བྱས་ཚར་ནས་ཨ་ནི་ཕའིལ་དེ་འདྲས་ཅིག་རག་གི་རེད། ཨར་ཁའིབ་ནང་ཡོད། དེ་རག་གི་རེད། ད་དེ་ནས་འགོ་བཙུགས་སྟངས་དེ་ངའི་ཀམ་པུ་ཊར་དེ་ཝིན་ཌོ་སི་རེད། ཨ་ནི་མེག་ལ་གཅིག་པ་གཅིག་རྐྱང་རེད། ཨ་ནི་དེ་ག་རེ་བྱེད་དགོས་རེད། དང་པོ་ཝིན་ཌོ་སི་ནང་ལ་ཨ་ནི་རའིཊ་ཀི་ལིག་ནས་འདི་ཌའུན་ལོཌ་བྱེད་ཚར་རྒྱུ་ཡོད་ར། ཕབ་ལེན་བྱེད་ཚར་རྒྱུ་དེ་འདྲའི་རོ་ཅིག་སླེབས་ཀྱི་རེད། ཝིན་རར་གྱི་ཕའིལ་རེད། ཝིན་རར་ལབ་ན་ད་འདི་ཕའིལ་འདི་འདི་འགྲོ་རེད། ཕའིལ་མང་པོ་ཅིག་མཉམ་དུ་ཕྱོགས་སྒྲིག་བྱེད་རྒྱུ་ཡོད། ཨ་ནི་འདི་ལ་རའིཊ་ཀི་ལིག་ནས་ཨེགས་ཊེག་ཊུ་ལབ་ཞིག་དང་ཨར་ཁའིབ་འདི་ནེམ་ར། དེ་ལས་སོ་ཕོལ་ཌར་གསར་པ་ཅིག་ད་ག་རང་ག་ཅིག་མིང་གཅིག་པ་རེད། འདི་ལ་ཌ་བལ་ཀི་ལིག་བྱེད། དེ་TCRC་གཡུ་མཚོ་རེ་གུ་ལར་ལབ་དོ། འདི་ལ་རའིཊ་ཀི་ལིག་ནས་ཨེགས་ཊེག་ཧི་ཡར། ལས་སོ། TCRC་གཡུ་མཚོ། ཨ་ནི་དེ་བར་ལ་གཅིག་དོ། ཨ་ནི་དེ་TTF་རེད། TTF། འདི་ལ་ཌ་བལ་ཀི་ལིག་བྱེད་དོ་ར། ལེཕ་ཀི་ལིག། ཌ་བལ་ཀི་ལིག་བྱས་པ་དང་འདི་ཡིག་གཟུགས་དེ་དོ་TCRC་གི་སྒང་དེ་ལ་ཨོབ་ཤན་ཞིག་དོ། ཨིན་སི་ཊོལ་ལ། ཨིན་སི་ཊོལ་བྱེད། ལེཕ་ཀི་ལིག་ནས། ཨ་ནི་དེ་ཨིན་སི་ཊོལ་ཆགས་ཚར་རེད། ད་དེ་ཨིན་སི་ཊོལ་ཆགས་ཚར་རེད། ད་ཨིན་སི་ཊོལ་བེད་སྤྱོད་བཏང་དུས་ཨིན་སི་ཊོལ་ཆགས་ཡོད་མེད་དེ་ལྟ་ཡ་ལ། ད་དེ་MS Word་གི་ཌོ་ཀུ་མེན་ཊི་ཅིག་བཟོས་རོ། རའིཊ་ཀི་ལིག་ནས་ནིའུ་MS Word་ཅིག་བདམས་རོ། ཨ་ནི་ཌ་བལ་ཀི་ལིག་བྱེད། ད་དེ་MS Word་ཁ་ཕྱེ་སོང་། ད་འདི་ནང་ལ་ངས་བོད་ཡིག་འདི་ཨ་ནི་ད་ལྟ་ངས་འདི་ནང་སྨོན་ལམ་གསུམ་པ་ཡོད་རེད། TCRC་ད་ལྟ་ངས་ཨིན་སི་ཊོལ་བྱས་སོང་། ཨ་ནི་ངས་དང་པོ་དེ་ཨིན་ཇི་ནང་རེད་དོ། ཨིན་ཇི་ནང་རེད་དོ། ད་བོད་ཡིག་ནང་བཟོས་འོ་ར། ཨ་ནི་བོད་ཡིག་ནང་ལ་ཝིན་ཌོ་10་ལ་ངས་ད་ལྟ་ཌི་ཕོལ་ཊི་དེ་ཝིན་ཌོ་སི་པེ་སི་རེད། ཅེན་ཇི་བྱས་ལ་Window plus space། Window plus space bar། སི་པེ་སི་བར་གཅིག་གཉིས་གསུམ་མནན་ན་ཡར་མར་འགྲོ་དུས་དེ་གོ་ར་གོ་ར། ད་དེ་དང་པོ་སྨོན་ལམ་གསུམ་པར་བཞག་གོ་ར། ལགས་སོ། ཨོ་ཁེ། ད་ང་སྨོན་ལམ་གསུམ་པ་ཡིག་གཟུགས་འདི་ནང་ཊའིཔ་བྱེད་ཀྱི་ར། སྨོན་ལམ་གསུམ་པ། ཏིས་ཀོ། བཀྲ་ཤིས་ཀྱི་རོ། བཀྲ་ཤིས་ཀྱི། མིང་ལ། བཀྲ་ཤིས་ཟེར། ཨོ་ཁེ། ད་འདི་ཡིག་གཟུགས་འདི་ག་རེ་ཤག Microsoft Himalaya་རེད་དོ། འདི་སྨོན་ལམ་གསུམ་པ་ག་ཅིག་རེད། ཌི་ཕོལ་ཊི་འདི། ད་TCRC་ལ་བསྒྱུར་དགོས་ཡོད་ན། ཡང་མིན་ན་སོ་སོ་གི་དེབ་རྙིང་པ་TCRC་ལ་བཟོས་རྒྱུ་འདི་ཁ་ཕྱེ་དགོས་ཡོད་ན། TCRC་འདི་གལ་སྲིད་ཕོན་འདི་ད་ལྟ་ངས་ཨིན་སི་ཊོལ་བྱས་སོང་། འདི་བླུགས་ཚར་ན་ཁོ་ར་ཁོ་ར་ཨོ་ཊོ་མེ་ཊིག་ཐོན་ནི་ཡོད། ད་རྡོག་རྡོག་འདི་རེད། གལ་སྲིད་སོ་སོ་ལག་པ་ལ་TCRC་ནང་ཊའིཔ་བྱེད་རྒྱུ་ཅིག་ཡོད་ན་རོ། ཨ་ནི་TCRC་འདི་ཕོན་འདི་མ་བླུགས་ན། ཨ་ནི་འདི་སོ་སོ་གི་ད་ལྟ་ཕའིལ་ཅིག་ཡོད་ར། འདི་ཁ་ཕྱེ་ཐུབ་ཀྱི་མ་རེད། གྲུ་བཞི་གྲུ་བཞི་འདི་ཚང་མ་ལ། བྱས་ཙང་ཨ་ནི་TCRC་ཕོན་འདི་ཕབ་ལེན་བྱེད་རོགས། ངས་ལིང་འདི་སྤྲད་ཡོད། ཨ་ནི་ཨིན་སི་ཊོལ་བྱེད་ཚར་ན་རོགས། ཨ་ནི་TCRC་བོད་ཡིག་གི་ཕའིལ་ཅིག་ཡོད་ར། འདི་རི་ཌི་བལ་ཆགས་ཀྱི་རེད། སོ་སོས་ལྟ་ཐུབ་རེད། གྲུ་བཞི་འདི་ཐོན་གྱི་མ་རེད། ལགས་སོ། བརྙན་འཕྲིན་འདི་ནང་ལ་ངས་TCRC་གཡུ་མཚོ་འདི་ཨིན་སི་ཊོལ་བྱེད་སྟངས་དང་ཨ་ནི་བེད་སྤྱོད་བཏང་སྟངས་ཨ་ནི་འདི་འགྲེལ་བཤད་རྒྱག་དགོས་བསམ་སོང་། ལགས་སོ། ཐུགས་རྗེ་གནང་།